རྨོག་རུ་དགོན་པ་འདི་ད་གནས་ཆུང་གི་ཡན་ལག་ཅན། དེ་འདྲས་ཟེར་རེད། གནས་ཆུང་ཡན་ལག་ཅན་དེ་གཙོ་བོ་རེད་དེ་ད་གནས་ཆུང་ཅན་དེ་ཟེར། ཨ་ནི་དགོན་པ་ད་ཞེ་དྲག་ཚ་པོའི་དེ་གྲ་རྒྱས་པོ་ཞུ་ཡ་ས་མི་འདུག་ང་གཅིག་དེ་གཉིས་དེ་ཉེ་གི་མི་འདུག་ད་ང་རང་ཚོ་ལས་མར་སྐུ་ཞབས་བགྲེས་པ་རིམ་བྱོན་གྱི་མར་བཀའ་སློབ་རེ་ཚིག་རེ་ཙམ་གཉིས་ཙམ་དེ་འདྲས་གནང་དང་དེ་ད་མར་འདྲེ་སི་རེས་ཞུ་ཡ་རེད་ན་མ་ཤེས་མིན་ད་ག་རང་རེད། དེ་སོང་ཙང་ད་གཙོ་བོ་གནས་ཆུང་དགོན་པ་འདི་ད་རྟེན་གཙོ་གཙོ་བོ་ག་རེ་ཟེར་ན་ད་གཙོ་བོ་རེད་གུ་རུ་རིན་པོ་ཆེ། ད་ས་སྐྱ་རྙིང་གསུམ་རེད། ཆོས་ལུགས་ཅན་ས་སྐྱ་རྙིང་གསུམ། ས་སྐྱ་དགེ་ལུགས་པ་རྙིང་མ་བ་དེ་ཟེར་རེད། འོ་དེ་ན་ད་ལྷ་གཙོ་བོ་ག་རེ་ཟེར་ན། གུ་རུ་རིན་པོ་ཆེ་ད་ང་རང་ཚོའི་ཡི་དམ་ཟེར་ན་ག་རེ་ཟེར་ན་ད་བླ་མ་ཟེར་ན་གུ་རུ་རིན་པོ་ཆེ་དེའི་བསྟན་སྲུང་དེ་ག་རེ་ཟེར་ན་གནས་ཆུང་ཆོས་སྐྱོང་། གནས་ཆུང་ཆོས་སྐྱོང་དེ་ད་ལྟ་འབྱུང་ཁུངས་དེ་ད་རོབ་ཙམ་རེ་ཞུས་པ་ཡིན་ན་གཙོ་བོ་ཁོ་རང་དང་པོ་གནས་ཆུང་ལ་ཡང་ཕེབས་ཡ་དེ་བར་དང་དང་པོ་དེ་བསམ་ཡས་ལ་དེ་འདྲ་བྱུང་བྱས། བསམ་ཡས་ལ་ག་འདྲ་བྱུང་ན་བསམ་ཡས་གཙུག་ལག་ཁང་དེ་བཞེངས་པའི་སྐབས་ལ་རྒྱལ་པོ་ཁྲི་སྲོང་ལྡེ་བཙན་དང་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཆོས་རྒྱལ་ཆོས་རྒྱལ་རྣམ་པ་ཚོ་དེ་འདྲས་སེ་གཙོ་བོ་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཆོས་རྒྱལ་རྣམ་པ་ཚོ་སྒང་ལ་དེ་བསམ་ཡས་བཞེངས་ཚར་ནས་བསམ་ཡས་ལ་རྟེན་གཙོ་ཅིག་དགོས་ཀྱི་བཀའ་སློབ་གནང་ནས་རྟེན་གཙོ་དེ་བསྟན་སྲུང་ཅིག་དགོས་ཀྱི་གསུངས་གནང་ནས་བསྟན་སྲུང་དེའི་ནང་དེ་གཙོ་བོ་གནས་ཆུང་ཆོས་སྐྱོང་དེ་བར་མདའ་ཧོར་ནས་དེ་སྤྱན་གདན་དྲངས་བྱས་དེ་འདྲ་བྱུང་། བར་མདའ་ཧོར་ལ་དེའི་སྐབས་ལ་བར་མདའ་ཧོར་ལ་ཟེར་ཏེ་ད་དེ་གཅིག་དེ་བར་མདའ་ཧོར་གྱི་གནས་ཚུལ་གཅིག་གཉིས་སུ་ཞུ་ཡ་མི་འདུག་སྟེ་འདི་འདྲས་མ་གསུང་རྒྱུན་ལ་ཡ་བར་མདའ་ཧོར་ནས་རེད་ཟེར་དེ་འདྲ་བཀའ་ལུང་ནི་བར་མདའ་ཧོར་ནས་གུ་རུ་རིན་པོ་ཆེ་གིས་མར་བསམ་ཡས་དེ་ནི་བཞེངས་ཚར་ནས་བསམ་ཡས་ཀྱི་བསྟན་སྲུང་ལ་སྤྱན་དྲངས་བྱས་དེའི་ཟེར་ན་དེ་ནི་བསམ་ཡས་ལ་གཙུག་ལག་ཁང་བཞེངས་པའི་རྗེས་དེ་གུ་རུ་དང་པོ་ཡིན་ནི་ཡིན། དེའི་རྒྱལ་པོ་ཁྲི་སྲོང་ལྡེ་བཙན་དང་དུས་ཚོད་དང་གུ་རུ་རིན་པོ་ཆེ་གིས་དེ་གའི་ལྷ་འདྲེ་ཚང་མ་དམ་ལ་བཏགས་པའི་སྒང་དེ་གནས་ཆུང་རྡོ་རྗེ་གདན་དེ་གཞན་དང་མ་འདྲ་བའི་དེ་ནི་ཁ་སྒོ་ཞིག་གནང་སྟེ་དེ་ནས་རྗེས་ལ་ཡ་དེ་ནི་ཁོ་རང་བསམ་ཡས་འདྲ་བཞིན་པའི་དེ་ནི་རྟེན་མདོས་ཀྱི་རྟེན་གྱི་ཁོ་རང་གི་རྟེན་གྱི་དེ་ཅིག་མདོས་ཅིག་བཞག་མ་ན་མདོས་འདི་ལ་དེ་ཁོ་རང་དེ་སེམས་དེ་མ་སོ་ད་ག་ཆགས་འདི་དེ་ནས་དེ་གུ་རུ་རིན་པོ་ཆེ་དེ་དེ་ནས་དམ་དོར་གནང་ཐུབ་ཤག་དེ་དམ་དོར་གནང་ནས་དེ་གུ་རུ་རིན་པོ་ཆེ་བཀའ་སློབ་དེ་ག་རེ་ཟེར་ན་ཁྱེད་དཔེ་ལ་མེད་པའི་དཔེ་ཧ་ར་རེད་ཟེར་ནས་བཀའ་སློབ་དཔེ་ར་དཔེ་ར་ཞུ་རྒྱུ་མཚན་རེ་དེ་འདྲ་བྱས་ནས་བྱུང་བ་འདྲ། འོ་དེ་དང་དེ་ནས་དེ་རྗེས་ལ། དེ་སངས་རྒྱས་ཀྱི་བསྟན་པ་སྲུང་བྱས་བསམ་ཡས་མི་འགྱུར་ལྷུན་གྲུབ་ལ་བཞུགས་ནས་དེ་ནས་རྗེས་སུ་དེ་གཙོ་བོ་རེད། དེ་ནི་ང་རང་ཚོའི་ཡ་ག་ཚལ་ལ་ཡ་གུང་ཐང་དེ་བཞེངས་བྱས་དེ་ཚེ་བྱུང་དང་བླ་མ་ཤང་གི་བླ་མ་ཤང་གུང་ཐང་བཞེངས། གུང་ཐང་བཞེངས་པའི་སྒང་ལ་གུང་ཐང་ལ་ཡ་བསྟན་སྲུང་ཁྱད་པར་ཅན་ཅིག་དགོས་ཀྱི་ཟེར་པ་ཁོ་ན་སོང་ཕར་ཚུར་རྒྱལ་པོ་ཁྲི་སྲོང་ལྡེ་བཙན་རེད། ད་ག་ནི་གུང་ཐང་བླ་མ་ཤང་དེ་ཕར་ཚུར་བཀའ་མོལ་རེ་གནང་ནས་དེ་བསམ་ཡས་ནས་གནས་ཆུང་གདན་དྲངས་བྱས་དེ་འདྲས་བྱུང་། དེ་འདྲས་བྱུང་འདྲ། དེའི་རྗེས་སུ་དེ་ནི་ག་རེ་ཟེར། གདན་དྲངས་ནས་གུང་ཐང་གི་བསྟན་སྲུང་འདི་གནང་ནས་དེ་དེའི་རྗེས་སུ། གུང་ཐང་འདི་བཞེངས་ནས་ཡང་གཅིག་བཞེངས་པའི་སྐབས་ལ་ཡིན་ན་དེ་ཆོས་སྐྱོང་ལ་ཡང་ད་ཁོ་རང་ཚོ་མི་དེ་མ་སོང་དེ། བཀའ་འདྲི་རེ་དང་ཞུས་འདྲ་ཞུས་ནས་དེ་ཆོས་སྐྱོང་གི་ཐུགས་ལ་ཡང་ཡིན་དགོན་པ་དེ་རི་ལ་ཕྱག་བཏབ་ཡག་གི་དེ་རེ་ཞིག་གནང་སྟེ་ཁོ་རང་ཚོའི་དེ་ཚལ་གྱི་ཚལ་པ་ཁྲི་སྨོན་དང་གུང་ཐང་བླ་མ་ཤང་གི་དེ་རེ་དེ་མ་ཚལ་རང་མ་སྣུམ་ལ་མ་དགོན་པ་ཆགས་བྱས་དེ་བྱུང་བྱས་དེ་བྱུང་བ་ད་དེའི་འགྱོད་པ་རེད་དེ་འགྱོད་བཤགས་ཀྱི་བཟོ་རེད་དེ་ད་ཁོ་རང་ཆོས་སྐྱོང་བློ་ཕམ་པའི་རྗེས་རེད་དེ་དེ་ག་རེ་ཟེར་ན། འཁོན་འཛིན་རེད་དེ་ནི་གུང་ཐང་དེ་བྱས་ནས་དེ་ནི་གུང་ཐང་བཞག་ནས་གུང་ཐང་ལ་ཡང་ཞབས་བསུ་གནང་ནས་ཧྲིག་ཆགས་ནས་དེ་མཚོན་སྟོན་པ་གནང་བྱས་མཚོན་པ་མང་པོ་ཞིག་མི་ལ་བྲིས་བྱས་དེ་བྱུང་འདྲ། དེའི་དེ་མཚོན་ཡག་དེ་ག་རེ་ཟེར་ན་དེ་རྒྱལ་པོ་དཔལ་ཧ་རའི་སྤྲུལ་པ་དེ་ནི་སྤུ་གུ་ཅིག་བྱུང་བྱས་དེ་བྱུང་བྱས་དེའི་མཚོན་ཡག་དེ་ཡིན་ཡང་དག་པར་རྒྱུག་པ་གང་མིན་ཚད་ཀྱི་མཚོན་དུ་བམ་རིས་མ་ནོར་ཡག་པོ་བྱུང་ནས་དེ་ཁོ་རང་ཚོ་མཚོན་པ་ཚོ་མཚོན་པ་ཆེན་མོ་ནས་བྱས་པ་དགྱེས་པ་བྱུང་ནས་ཐུགས་དགྱེས་པ་བྱུང་ནས། དེ་ཁྱེད་ར་སྤུ་ཁྱེད་ར་ད་མཚོན་ཚར་འགྲོ་གི་མཉམ་པོ་ག་རེ་དགོས་འདུག་གསུངས། ད་མཉམ་པོ་གཞན་དག་མི་དགོས། ང་མི་གོམ་འཇོག་འོག་མི་ནས་མི་ནས་ལྷོ་མི་ནས་བྱང་ལ་ཡ་ཁ་ལ་ལྡེབས་རིས་འདི་དེ་སྤྲེའུ་གཅིག་ལག་པ་སྤོས་ཅིག་སྤར་བྱས་དེ་འདྲས་རྒྱག་རོགས་གྱིས། དེ་འདྲས་གསུངས། དེ་གསུངས་པ་ང་ད་ཁོ་ན་ཚོ་ཉམས་མཚན་ཅན་ཨ་ཡིན་ཟེར། སྤུ་གུ་དེ་སྤྲེའུ་ལག་པ་སྤོས་པ་ག་རེ་ཡིན་ན་ཟེར། དེ་བཏང་སྒོ་ཕར་ཚུར་གྲོས་བསྡུར་བྱས་དགོས། དེ་ནི་ད་སྤུ་གུ་དེ་མཚོན་ཡག་པོ་རྒྱུགས་སོང་ཙང་ད་ག་ནས་ཡིན་ནའི་ད་དེ་བྱེད་རོགས་གྱིས། ག་སོ་རེད། སྤུ་གུ་ད་ག་འདོད་པ་བྱས་བྱས་སྤྲེའུ་དེ་རྒྱག་དགོས་རེད་ཟེར་ནས་རྒྱབ་བྱས་དེ་རྒྱབ་ཤག་དེ་རྒྱབ་ནས་ སྤྲེའུ་གཅིག་ལག་པ་སྤོས་སྐད་ཆ་བརྒྱབ་ནས་དེ་རྗེས་སུ་བླ་མ་ཤངས་དང་ཚལ་པ་ཁྲི་སྨོན་གཉིས་ཞབས་བྱང་ལ་མཚོན་བརྒྱབ་ཚར་དེ་སྟོད་པ་ལྟ་སྐོར་ལ་ཕེབས་དུས་སྒང་ལ་དེ་བ་དེ་སེང་གཟིགས་པའི་སྒང་ལ། བ་དེ་སྒང་མ་གཟིགས་པའི་སྒང་དེ་གཙོ་བོར་ག་རེ་གནང་འདུག་ཟེར་ན། དེ་ནི་དེ་འདྲ་དེ་ག་ཚལ་པ་ཁྲི་སྨོན་དང་བླ་མ་ཤངས་ཀྱིས་དེ་ནི་གྱང་ཁ་དེ་དེ་སྤྲེའུ་གི་ལག་པ་སྤོས་པར་དེ་ཏོག་ཙམ་དེ་འགྲིག་ཡོད་མ་རེད། ཨ་ལོ་དེ་རྒྱབ་དེ་ཏོག་ཙམ་འགྲིག་ཡོད་མ་རེད་གསུངས་ནས་ད་ཤུ་གུ་ད་ག་ཡིན་ནས་ད་ཨ་ལེ་དེ་མ་བསུབ་ད་ག་བཞག་ཤོག་བླ་མ་ཤངས་ཀྱིས་དེ་གསུངས་དེ། དེ་མ་བསུབ་བྱས་ད་ག་བཞེས་པའི་ཚུལ་ད་ཁོ་རང་གི་དང་པོའི་འཁོན་འཛིན་རིགས་དེ་བྱུང་དང་དེའི་དེར་དེ་ལན་རེ་དེ་དེ་ནི་ཚལ་དེ་མེ་ལ་བསྲེགས་བྱས་དེ་འདྲས་བྱུང་། མེ་འབར་བྱས་གང་བྱས་དེ་བྱུང་འདུག་ག་མགོ་ལ་ཚིག་བྱས་དེ་འདྲས་མི་ཤུ་གུ་མེ་བསྲེགས་ཐོན་ནས་དེ་བླ་མ་ཤངས་དང་ཚལ་པ་ཁྲི་སྨོན་འཁོན་འཛིན་གྱི་དེ་བྱས་པའི་དེ་རྐྱེན་ལ་དེ་ནི་ཆོས་སྐྱོང་ལ་ཡ་ག་རེ་ད་ནག་ཆོས་གཞན་དག་གི་ཆོས་སྐྱོང་བྱས་ནས་མི་དངོས་སུ་བླུག་ཡ་ཡོད་མ་རེད། ད་ཁོ་རང་གི་གོན་ཡག་གོན་ཆས་དེ་གའི་སྒམ་གཅིག་ནང་བླུགས་བྱས། ལྷ་སའི་སྐྱིད་ཆུ་ལ་མར་བསྐུར་རེད། ཡིན་ན་མ་ཚད་ནས་སྐྱིད་ཆུ་ལ་བསྐུར་རེད་ག་ལ། བདེ་ཡངས་ཀྱི་མཁན་པོ་ཅོག་པོ་བྱང་ཆུབ་དཔལ་ལྡན་ཟེར་མཁན་ཅིག་བཞུགས་ཀྱི་ཡོད་འདྲ། མཁན་པོ་དེ། དེའི་མངོན་དཀྱིལ་ལ་གཏོགས་བྱས་ག་འདྲས་གནང་ཟེར། གསོལ་དཔོན་དེ་ད་སང་ཉིན་ཁྱེད་སྔ་ས་ནས་ཕྱིན་བྱས་མི་འདམ་བག་གི་གདོང་མེད་རྒྱུ་དང་མི་ནས། ཡིན་མ་ཆུ་ལ་ཡ་སྒམ་གཅིག་འཁྱེར་ཡོང་གི་རེད། སྒམ་དེ་འཁྱེར་སོང་ནི། ཚུར་གཟིམ་བྱས་ཁ་མ་བསྔོགས་པ་ནི་སྒལ་པ་འཁྱེར་བྱས་ཡ་འབྲས་སྤུངས་བདེ་ཡངས་ལ་ཤོག་ཨ། དེ་འདྲས་བཀའ་སློབ་གནང་ཤག་དེ་གནང་ནས། དེ་ནས་གསོལ་དཔོན་དེ་དེ་ནས་སྒམ་དེ་ཚུར་གཟིམ་སྒལ་པ་འཁྱེར་ཡོང་དུས་གང་ཡ་ཡ་ཡ་སླེབས་དུས་གང་འཇིགས་པོ། འཇིགས་རུ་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 བྱས་ཨ་ཡ་མཚན་ག་རེ་ཡིན་ན་བསམ། དེ་ནས་གནས་ཆུང་དེའི་སྐབས་དེ་གནས་ཆུང་ཟེར་ཞིབ་ཅིག་མེད་འདྲ། དེ་འབྲོག་འབྲོག་སྟོང་ཆེན་པོ་ཆོར། དེའི་འོག་དེ་ངལ་གསོ་སྐྱབས། ཁོ་རང་དཀའ་ལས་ཞེ་དྲག་གང་ལྟར་བླ་མ་མཁྱེན་ཡིན། ད་དེ་ཡེ་རང་བྱུང་གི་ཡི་གེ་ཅིག་ཡོད་རེད། གནས་ཆུང་རང་གི་རྒྱབ་ལོགས་དེ་བླ་མ་མཁྱེན་ཟེར་དེ་འདྲའི་ཅིག་ལོ་རྒྱུས་ཡི་གེ་རང་ཅིག་ཡོད་རེད། དེ་ཟེར་དེ་གཞི་ནས་སྒམ་འདི་ཁ་ཕྱེ་འདུག་སྒམ་འདི་ཁ་ཕྱེ་བའི་སྒང་ལ་སྒམ་འདི་ནང་ནས་གཞན་དག་ནི་སྐད་མེད། ཨང་གུ་ཅིག་འདོན་བྱས་དེ་འབྲོག་སྟེང་དེ་ཐིམ་འདུག་ག་ཐིམ་པའི་སྒང་དེ་ཁོང་གིས་ད་ག་རེ་ཡིན་ན་བསམ། སྒམ་འདི་ཁ་བརྒྱབ། བདེ་ཡངས་ལ་ཡར་འཁྱེར་ཕྱིན་ཏེ། ཡེ་ཅོག་གུ་བྱང་ཆུབ་དཔལ་ལྡན་མཁན་པོ་བྱང་ཆུབ་དཔལ་ལྡན་གྱིས་ནི་ག་རེ་གནང་བ་ཟེར་ན། ཡེ་སྒྲོལ་མ་འདྲེ་སྲིད་དུ་ཚུར་ཡང་བྱས་ཞུ་སྒུག་ཞུ་བའི་སྒང་ཡར་སླེབས། གསོལ་དཔོན་ཡར་སླེབས་ནས། སྒམ་འདི་སྟོང་པ་ཅིག་ཨ་ཁ་ད་ཁྱེད་རང་སྒམ་འདི་ཁ་ཕྱེ་ཤག་ལྟོས་སུ་འགྲིག་ཡོད་མ་རེད། ཡིན་ནའི་ད་ད་ག་ཤོག་ཞུ་མེད། གནས་ཆུང་ཟེར་གནས་ཆུང་ཆུང་ཞིག་བྱ་གི་རེད་ཟེར་ནས་སྒམ་འདི་ཡར་འབྲས་སྤུངས་བདེ་ཡངས་བྱས། ཆོས་སྐྱོང་ཁོ་རང་ནང་གི་སེམས་ར་དེ་འོག་མའི་གནས་ཆུང་གི་འབྲོག་དེ་ཐིམ་བྱས་ཡོད། དེ་འདྲས་ཟེར་བ་དེང་སང་འབྲོག་མཇལ་ཡ་ཡོད་རེད། འབྲོག་ནང་ལོགས་སྐྱེས་བྱས་དེ་འདྲས་ཟེར་ཡོད་རེད། སྔོན་མ་ཡིན་འབྲོག་དེ་དོ་སོ་སུམ་མདོ་བ་རེད་དེ། དེའི་རྗེས་སུ་རིག་གནས་གསར་བརྗེ་སྒང་ལ་ཕར་ཚུར་གཏོར་བཤིག་ཕྱིན་བྱས། འབྲོག་དེ་མར་ཕྱེད་ཀ་ཙམ་སླེབས་བསྡད་པ་རེད། ཡིན་ནའི་འབྲོག་དེ་མཇལ་རྒྱུ་བསྡད་པ་རེད། དེ་འདྲའི་གི་བ་ལོ་རྒྱུས་དེ་འདྲ་རེ་ཞིག་འདུག་ད་འདི་ང་རའི་ད་ལྟ་མདོར་བསྡུས་ཀྱི་དེ་ཡིན་མ་གཏོགས་རྒྱས་པ་ང་གཅིག་གཉིས་ཞུ་ཡ་མི་འདུག་དེ་ད་གིན་གུ་རུ་རིན་པོ་ཆེ་གི་དམ་བཏགས་བྱ་བ། དེ་ག་འདྲས་བཏགས་ཡོད་མེད་དེ་ཡང་བསྐྱར་ཞིག་གསུངས་གནང་ན། ག་འདྲས་ཟེར། དམ་ལ་བཏགས་ཡ་དེ། ད་དམ་བཏགས་ཡ་དེ་ལྷ་འདྲེ་ཚང་མ་དང་པོ་བསམ་ཡས་བཞེངས་དུས་སྒང་ལ། རྒྱལ་པོ་ཁྲི་སྲོང་ལྡེ་བཙན་དང་། དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་ད་ལྟ་བ་ག་རེ་ཆོས་རྒྱལ་ཚོ་ཚང་མ་དེ་རུག་རུག་གནང་ནས་བསམ་ཡས་མ་བཞེངས་གོང་ལ་ཨ་ལས་གནས་ལ་ལྷ་འདྲེ་དེ་གས་དམ་ལ་བཏགས་དགོས་རེད་དང་། དེ་གས་དམ་ལ་བཏགས། དེ་གས་མོ་དམ་ལ་བཏགས་འདི་ནི་མི་དེ་མ་སོང་ལས་ཀའི་བཀོད་སྒྲིག་བྱས་བྱས་དེ་འདྲས་བཀའ་སློབ་གནང་འདུག་རྣམ་པ་ག་འདི་ད་ཚང་མ་དམ་ལ་བཏགས་ཐུབ་ནི། གནས་ཆུང་འདི་དམ་ལ་བཏགས་མ་ཐུབ་པ་ཞེ་དྲག་ལས་ཤག་འདུག་པ། གཟིགས་སྐྱོང་ལ་ཡ་བ་གོང་ལས་སྤྲུལ། ཡང་རག་དོང་གཡག་རག་དོང་ནང་ལོགས་ལས་འཛུལ་ཕྱིན། ཡང་གུ་རུ་རིན་པོ་ཆེ་ཕར་ལས་རྡོ་ཆར་ཕབ། དེ་འདྲས་ཞིག་ཡང་སྡིག་པ་ར་ཉག་དེ་འདྲ་ལས་སྤྲུལ། དེ་འདྲས་ཞིག་ནི་ཤུ་གུ་ཤུ་གུ་འོ་བསམ་ཡས་ཀྱི་མདོས་དེ། བསམ་ཡས་གཙུག་ལག་ཁང་འདྲ་བཞིན་པ་ཅིག་མདོས་བསྟན་མདོས་ཚར་པོ་ཞེ་པོ་ཅིག་བཞེངས་ནས་འདི་ལ་ཁོང་མགོ་འཁོར་ནས་དེ་གུ་རུ་རིན་པོ་ཆེ་གིས་དེ་མགོ་འཁོར་ར་ག་འདི་དེ་དམ་འདོགས་གནང་ཐུབ་བྱས་དེ་འདྲས་བྱུང་ཤག་ཨ་ནི་དཔལ་ཤཱཀྱ་རྒྱལ་པོ་དང་རྡོ་རྗེ་གྲགས་ལྡན་འབྲེལ་བ་དེ་ག་འདྲ་ཡོད་མེད་ཅེས་གསུངས། ད་གཙོ་བོ་ར་དེ་བསམ་ཡས་ལ་ཡིན་ན་འཕྲིན་ལས་རྒྱལ་པོ་དེ་རེད། ད་དཔལ་ར་དང་རྡོ་རྗེ་གྲགས་ལྡན་གཉིས་ད་ངོ་བོ་བྱས་ན་ད་གཅིག་པ་རང་ཡིན། ངོ་བོ་རང་བྱས་ན་ཁོ་རང་སེམས་ལ་བསམ་བློ་བྱས་ན་གཅིག་པ་རང་བྱས། ད་གཙོ་བོ་ག་རེ་ཟེར་ན། ད་སྤྲུལ་པ་དེ་མང་པོ་མང་པོ་ཞིག་བྱས་རྒྱལ་པོ་སྐུ་ལྔ་ཟེར། སྐུ་ཡི་རྒྱལ་པོ། གསུང་གི་རྒྱལ་པོ། ཐུགས་ཀྱི་རྒྱལ་པོ། ཡོན་ཏན་རྒྱལ་པོ། འོ་དེ་ཟེར། རྒྱལ་པོ་སྐུ་ལྔ་འཕྲིན་ལས་རྒྱལ་པོ་ནས་བརྩམས་པའི་རྒྱལ་པོ་སྐུ་ལྔ་དེ་འདྲས་གསུངས། ད་དེའི་ནང་གི་ད་ང་རང་གསུངས་འདུག་ཁོ་རང་གི་སྤྲུལ་པའི་ནང་གི་སྤྲུལ་པ་ཡང་ཐུན་མིན་དུ་མ་སོང་། གཙོ་བོ་དེ་ག་ཚོད་སྐུ་ལྔ་གཅིག་བསྡུས་ཀྱི་ཐུན་མིན་དེ་རྡོ་རྗེ་གདན་དེ་ཟེར་དེ་དྲུག་དེ་ཆགས་བཞག་ཨ་ནི་གནས་ཆུང་དགོན་པ་དང་རྨུ་རུ་དགོན་པ་བར་འབྲེལ་བ་དེ་ག་འདྲ་ཡོད། གནས་ཆུང་དགོན་པ་དང་རྨུ་རུ་འབྲེལ་བ་དེ་གཙོ་བོ་དེ་ག་ཡིན། གནས་ཆུང་དེ་རྨུ་རུ་དགོན་པ་དེ་གནས་ཆུང་དགོན་པའི་དགོན་ལག་རེད། དགོན་ལག་བྱས་དེ་ཟེར་རེད། ཨ་ནི་པད་དཀར་རྒྱལ་པོ་དེ་འདིར་ག་འདྲས་ཕེབས་པ་རེད། འདི་ནང་ལོགས་ལ། དེ་བྱས་དེ་ད་གཙོ་བོ་ག་རེ་ཟེར་ན་དེ་འདི་གཙུག་ལག་ཁང་བཞེངས་ཡོད་རེད་པ། ལོ་རེད། གཙུག་ལག་ཁང་གི་བསྟན་སྲུང་ལ་དེ་གདན་དྲངས་དགོས། འདི་ག་ཕོ་བྲང་འདི་གནས་ཆུང་པད་དཀར་ལྕོག་འདི་རྒྱབ་བྱ་བ་དེ་བྱུང་བ་རེད། དེ་ག་དུས་ཚོད་ཅིག་ན་དུས་ཚོད་དེ། ད་དུས་ཚོད་འདི། རྒྱལ་བ་ལྔ་པའི་སྐབས་ཚོད་ན། ལྔ་པའི་གོང་ཐོག་ཅིག་ནས་བྱུང་ཤག་བྱས་ན་དེ་མ་ཞེ་དྲག་འདུག་ཨང་། འདི་ང་གྲངས་ཀ་གཅིག་གཉིས་ཞུ་ཡ་མི་འདུག་ལགས་སོ་ལགས་སོ་ལགས་སོ། རྒྱལ་མཆོག་ལྔ་པ་ཆེན་པོའི་གོང་ཐོག་ཅིག་ནས་བྱུང་། ལགས་སོ་ལགས་སོ་ལགས་སོ། ད་རྒྱལ་བ་དགེ་འདུན་གྲུབ་པའི་རྗེས་སུ་བ་ནས་བྱུང་མེད། དགེ་འདུན་གྲུབ་པའི་ཟླ་བ་དང་ནས་བྱུང་མེད། ལགས་སོ་ལགས་སོ། དང་པོ་འདི་ལེགས་ཙམ་ཡོད་རྒྱུ་ཡོད་འདྲ་རོ་བསྟན་ཅིག་ལགས་སོ་ལགས་སོ། ད་ཆ་འདི་ཆེན་པོ་ཡོང་དེ་རྒྱས་རུ་རྒྱས་རུ་བཏང་བྱས་དེ་འདྲ་བྱུང་ཨང་། འོ་དེ་འདྲ་རེད། ལགས་སོ། ཨ་ནི་ད་ལྟ་ད་གནས་ཆུང་དགོན་པ་དེ་དང་སའི་ཡང་དགོན་བར་འབྲེལ་བ་དེ་ག་འདྲ་ཞིག་ཡོད་རེད། འོ་ད་ད་ལྟ་ཡང་དགོན་དེ་ནི་སྔར་ནང་བཞིན་དེ་ཡོད་མ་རེད་དེ། ད་སྲུང་མ་ད་ག་རང་འབྲེལ་བ་ད་ག་རང་ཡོད་རེད། སྲུང་མའི་རྟེན་དེ་ཡ་ག་ལས་ཡོད་རེད། ད་ག་ལས་ཡོད་རེད། ལགས་སོ། འོ་དེ་ཟེར་རེད། དགོང་དག་མེ་ཏོག་མཆོད་པའི་སྐབས་ལ་འོ་མེ་ཏོག་མཆོད་པའི་འོ་དེ་ཟེར་རེད། ད་འདི་ད་ག་རང་གནང་གི་ཡོད་རེད། འོ་ད་འདི་ཡར་འདི་ནས་ཡར་ཕྱིན་བྱུང་། ཁོ་རང་ཚོ་ཡ་ག་གཏོང་སྒོ་མིན་ཟེར་བྱས་དེ་གཅིག་པོ་རེད། འདི་སྔོན་མ་བྱེད་ཡ་ནང་བཞིན་ཡོད་མ་རེད། ལགས་སོ་ལགས་སོ། འོ་དེ་ཟེར། ལགས་སོ། འདི་རྡོ་རྗེ་གདན་འདི་སྐུ་དྲག་པོ་རེད་རེད་བ། འོ་འདི་སྐུ་དྲག་པོ་རེད། ལགས་སོ། སྐུ་ངོ་སྐུ་ངོ་གཅིག་བསྡུས་ཀྱི་བློན་པོ་དེ་བ་དེ་རེད། ལགས་སོ་ལགས་སོ། ད་ང་ཚོ་སེམས་འདི་གསུང་མ་རེད་ད། ལགས་རེད། ཁྱེད་རང་ཚོ་རྒྱ་མི་སེམས་ནི་ཐུང་ཤུ་ཡ་ཟིག་རེད་བ། ལགས་རེད་ལགས་རེད། འོ་འདི་ཚོད་དེ་རེད་བ། ལགས་སོ་ལགས་སོ། བློན་པོ་འདྲ་བོ་ཅིག་རེད་རེད་བ་ལགས། རེད། ལགས་སོ་ལགས་སོ་ལགས་སོ། རྡོ་རྗེ་གདན་རེད། ལགས་སོ། ཨ་ནི་ག་རེ་རེད་འདི། ག་རེ་སོང་རེད་བ་སྐུ་འདི། ཐོག་བཙན། ཐོག་བཙན། འོ་ཐོག་བཙན་འདི། ཐོག་བཙན་འདི་ཡང་། སྲུང་མ་འདི་དང་པོ་ག་རེ་བྱས་ཟེར་ན། ལྷ་ལུང་དཔལ་ལྡན་གྱི་བཀའ་སྲུང་། ལགས་ལགས། དེ་ལྷ་ལུང་དཔལ་ལྡན་གྱི་འདི་གཞུག་གུ་ཁོ་རང་མི་དེ་མ་སོང་རྒོད་པོ་དང་འཇམ་པོ་ཡོད་མི་འདི་དེ་རྡོ་རྗེ་གདན་གྱི་ཡང་བློན་པོ་ལ་ཕུལ་འདུག་ང་ནི་བ་འདི་དེ་གནས་ཡ། ད་འདི་རྨུ་རུ་རྙིང་པའི་གནས་བདག་གཙོ་བོ་རེད། ད་ཆོས་སྐྱོང་མི་གཙོ་བོ་ཅིག་ད་དེའི་བདག་པོ་རེད། དེ་ང་རང་མ་སོང་ཁ་ཉིན་གྱི་ཚོད་རེད། དེ་ཐོག་བཙན་དེ་རེད་འདུག་བ། ལགས་སོ་ལགས་སོ་ལགས་སོ། ཐོག་བཙན་དེ་འདི་རེད་བ། གང་ཟེར་རྡོ་རྗེ་གདན་གྱི་བློན་པོ་དང་། བློན་པོ་ཡང་རྡོ་རྗེ་གདན། རྡོ་རྗེ་གདན་སྐུ་ངོ་གཅིག་བསྡུས་བྱེད་ཀྱི་མི་བློན་པོ་བྱས། ལགས་སོ། ཐོག་བཙན་དེ་རྡོ་རྗེ་གདན་གྱི་བློན་པོ་བྱས། འོ་ན་ང་རང་ཚོ་ནས་པ་དེ་བཞིན་ཡོད་རེད་ད། ལགས་རེད། འགོ་ཁྲིད་རེ་འབྲི་བྱས། འོ་དེ་གཅིག་པ་གཅིག་པ་གཅིག་པ་རེད། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨ་ནི་འདི་དགོན་པ་འདི་དང་འདི་བཙུན་མ་རང་འབྲེལ་བ་ཡོད་རེད། བསམ་ཡས་ཨེ། ལགས། འོ་ཡོད་རེད། ད་བསམ་ཡས་དང་པོ་དེ་རེད། རྒྱལ་པོ་དཔལ་རུ་གཙོ་བོ་རེད། ལགས་རེད་བ། ད་བཙུན་མ་རེད། འདི་ནང་བཞིན་གྱི་ཐོག་བཙན་རྡོ་རྗེ་གདན་ནང་བཞིན་གྱི་ཡང་བསམ་ཡས་ཀྱི་ཕ་གའི་ནང་ཁུལ་ཕ་གའི་སྐུ་དེ་རེད། ད་མ་ཁྲིམས་བདག་གི་བཀའ་སྲུང་སོགས་རེད་ཟེར་མི་འདུག་གཙོ་བོ་དེ་གནས་ཆུང་རང་ཐུག་བསྡད་པ་རེད། ལགས་སོ་ལགས་སོ། བ་དེ་སུ་རེད། དེ་བཙུན་མ་རང་དང་རྡོ་རྗེ་གདན་བར་འབྲེལ་བ་དེ་ག་འདྲ་ཡོད་ནམ། དེ་འབྲེལ་བ་ད་ག་ད་ག་འདྲ། ངོ་བོ་གཅིག་མ་རེད་བ་ཁོ་ན། ངོ་བོ་ད་དེ་ན་འདི་དེ་ཡོད་རེད། ག་སོ་རེད། བཙན་རྒོད་མ་མོའི་འབའ་བ་སྤུན་བདུན་ཟེར་ད། སྤུ་གུ་མི་དུ་མ་སོང་སྤུན་བདུན། ད་དེའི་ནང་གི་རྒན་ཤོས་དེ་བཙུན་མ་རེད། ལགས་སོ་ལགས་སོ། ད་དེའི་ཕ་ཞིབ་ཚགས་བྱས་དེ། དེ་ཅིག་མ་རེད། ཞིབ་ཚགས་བྱས་དེ་བྱས་པའི་སྒང་ལ། གང་བྱས་ཕར་ཚུར་ད་དྲག་པོའི་ནང་ནས་ཞིབ་ཚགས་པོ་བྱས་པའི་སྒང་ལ་ཕལ་ཆེར་ད་ག་གཅིག་ཏུ་མཐུན་འགྲོ་མ་རེད་ཞུ་བ་རེད། ལགས་སོ། འོ་དེ་ད་དྲག་པོ། རྡོ་རྗེ་གདན་དེ་ད་བཙུན་མ་རེད། འོ་དེ་ཚོ་གཅིག་ཏུ་གཅིག་དྲག་པོ་ནང་ནས་ད་གོ་གནས་མཐོ་ཤོས་རེད། ད་གོ་གནས་དེ་རྡོ་རྗེ་གདན་དེར་ཐུག་རེད་བ། ལགས་རེད། ད་ག་རང་ཚོ་ང་ཚོ་བོད་ས་གནས་སྲིད་གཞུང་སྒང་གི་ད་མི་ཐག་གཅོད་གཏོང་མཁན་དེ་མ་སོང་ད་གཙོ་བོ་རེད་དེ། སྲུང་མའི་ནང་ནས་གཙོ་བོ་རེད། རྡོ་རྗེ་གདན་དེར་ཐུག་རྡོ་རྗེ་གདན་གྱི་བཀའ་བཀོད་འདི་ག་མེད་ཉིན་གི་རེད་བ། དེ་རྡོ་རྗེ་གདན་གྱི་མ་ཐག་གཅོད་གནང་དེ་རེད་བ། འོ་དེ་སུ་རེད། རེད་རེད་རེད། ཨ་ནི་ད་ལྟ་གནས་ཆུང་ཆོས་རྗེ་ཟེར་ཅིག་ཡོད་རེད་བ། ཡོད་རེད། ཆོས་རྗེ། ཡོད་རེད། ཆོས་རྗེ་དེ་རྡོ་རྗེ་གདན་དེ། ལྷ་བབས་པའི་རྡོ་རྗེ་གདན་བབས་དགོས་རེད། པད་དཀར་རྒྱལ་པོ། ད་དེ་ཡང་སྐུ་ལྔའི་རྣམ་སྤྲུལ་གཅིག་ཏུ་མ་ངེས་པ་ཟེར་འདི་རེད་ཟེར་ཡ་ཡོད་མ་རེད། སྐུ་ལྔ་ག་ནས་ག་རེ་ཕེབས་ཀྱི་ཡོད་མེད་ཧ་གོ་ཡོད་མ་རེད། ཡིན་ཡང་རྒྱལ་པོ་སྐུ་ལྔ་རང་གཙང་མ་རང་རེད། དེ་བ་ལྷ་གཞན་དག་འདྲེས་བསྡད་པ་འདྲ་ཡོད་མ་རེད། ལགས་སོ་ལགས་སོ། ད་སྐུ་ལྔ་ག་རེ་ཕེབས་ཀྱི་ཡོད་མེད་དེ་ང་ཚོས་བཤད་ཡ་ཡོད་མ་རེད། ལགས་སོ་ལགས་སོ། སྐུ་ལྔའི་རྣམ་སྤྲུལ་གཅིག་ཏུ་མ་ངེས་པ་ཟེར་བ། ལགས་རེད། ད་འདི་རེད་ཟེར་ངེས་ཡ་གི་མེད། ད་གང་ཅི་འདོམ་རེ་རྡོ་རྗེ་གདན་དེ་ཕེབས་དགོས། འདོམ་རེ་སྐུ་ཡི་རྒྱལ་པོ་ཕེབས་དགོས། འདོམ་རེ་འཕྲིན་ལས་རྒྱལ་པོ་ཕེབས་དགོས། འདོམ་ཡོན་ཏན་རྒྱལ་པོ་ཕེབས་དགོས། དེ་འདྲ་སྲིད་ཡོད་རེད། ལགས་སོ་ལགས་སོ། འོ་དེ་སྲིད་རེད། ལགས་སོ། ཨ་ནི་ད་ལྟ་འདི་འདུག་བ། ག་རེ་ཟ། དགའ་གདོང་རེད། དགའ་གདོང་དགོན་པའི། དགའ་གདོང་འདི་ཡོན་ཏན་སྐྱབས་རེད། ཡོན་ཏན་སྐྱབས། འོ་འདིའི་གནས་ཆུང་ཡོད་རེད། འདིའི་གནས་ཆུང་ཡོད་རེད། འོ་ད་མི་དགའ་གདོང་འདི་ཡོན་ཏན་སྐྱབས་ཀྱི་ཁོ་རང་ཚོ་མ་ག་ཡང་བསྟེན་བྱས་མ་ག་འདི་བྱས་ཡང་སྲུང་མའི་ནང་ནས་ཁ་བྲལ་བའི་བཟོ་བྱས་རྩིབ་མ་ནང་བཞིན་བྱས་ཡང་དགོན་པ་མིའི་བསྟན་སྲུང་འདི་དགའ་གདོང་གི་དགོས་འདྲ་འདུག་ཨ། འོ་དེ་ཟེར་ཤག་ཨ་ནི་དགའ་གདོང་གི་ཆོས་རྗེ་ཅིག་ཡོད་རེད་བ། ལྷ་ཁང་གནས་ཆེན། འདི་དང་གནས་ཆུང་ཆོས་རྗེ་གཉིས་བར་འབྲེལ་བ་ག་འདྲས་ན། དངོས་གནས་བྱས་ན་གཉིས་ཆ་ལ་རྒྱལ་པོ་སྐུ་ལྔ་རེད་བ། རྒྱལ་པོ་སྐུ་ལྔ་རེད། སྐུ་ལྔ་རིས་མེད་ག་འདྲས། ད་མིན་ཡང་ཕལ་ཆེར་བཤད་རྒྱུན་བྱས་ན། སྐུ་ལྔ་རྒྱལ་པོ་སྐུ་ལྔའི་ནང་ནས་ཡོན་ཏན་སྐྱབས་དེ་ཕེབས་མ་འདུག་འདི་དེ་ད་སྐུ་ལྔ་གཞན་དག་དེ་ཕེབས་ཀྱི་ཡོད་པའི་སྐད་ཆ་གང་མི་འདུག་ཡོན་ཏན་སྐྱབས་རང་གི་སྐུ་རྟེན་ཡིན་འདུག་ཨ། ད་རྟེན་རེད་དེ། དགའ་གདོང་སྐུ་རྟེན་འདུག་དེ། དེ་འདྲ་རེད་སྲིད་སྐྱོང་དེ་འདྲ་ཞིག་འདུག་དུ་བ་བྲིས་སོ་ཨ་མཆོག་ཉིན་པའི་སྒང་ལ། རེད་རེད། འོ་དེ་འདྲ་ཞིག་རེད་འདུག་ལགས་སོ། དེ་ནས་ད་ལྟ་འདི་ཡོད་པ་ལ་མོ་དགོན་པའི། ལ་མོ་ཚངས་པ་ཡོད་རེད་བ། རེད། ལ་མོ་ཚངས་པ་དང་འདི་གཉིས་བར་འབྲེལ་བ་ཡོད་རེད། ལ་མོ་ཚངས་པ་དང་འདི་གཉིས་བར་ལ་བསྐང་གསོའི་ནང་ལ་འབྲེལ་བ་ཡོད་རེད། ལགས་སོ། ག་འདྲ་ཞིག་ཡོད་ན། ཚངས་པ་དེ་ཡོད་ད་ག་འདྲ་བསྐང་གསོའི་ནང་ནས་བཏང་ཡོང་དུས་སྒང་ལ། དེ་རྒྱལ་པོ་བྱེ་བྱེ་ཟེར་ཆོག་འདི་སྐུ་དེ་ཡ། ལ་མོ་ཚངས་པའི་མ་ཁོ་རང་གི་གསུང་རྒྱུན་མ་ཚིག་རྒྱལ་པོ་ཤ་ར་མ་རྒྱུ་ཚུ་ཉ་ཡ་ག་ལ་མོ་རང་ལ་ཡང་ང་ཚོ་ནང་བཞིན་བསྐང་གསོ་ཡང་ལ་མོ་རང་སྐད་ཤོད་དེ་བར་ང་ཚོ་དེ་དེ་རེད་དེ་བར་ད་བསམ་ཡས་བཙུན་མོ་རེད་དེ་འདི་འདི་ཡོད་རེད་ག་སོ་རེད། བཙན་གྱི་བཙན་གསོལ་དེ་འདི་གཏོང་གི་རེད་ད་ག་འགྲོ་ཡོད་རེད་བ། ལོ་རེད། འོ་དེ་ཡིད་ལ་མོའི་ད་གསོལ་ཁ་དུས་ཀྱི་འདི་གཏོང་གི་རེད། དེ་འགྲོ་ཡོད་རེད་བ། ལོ་རེད། འགྲོ་མེད་དུས་གསོལ་ཁ་དེ་ཡོང་གི་མ་རེད་བ། ལོ་རེད། འོ་དེ་ཟེར། རེད་རེད་རེད། ལོ་ཟེར། དེ་ནས་ད་ལྟ་བསང་ཁུག་དེ་ཞུ་བ་གསེར་ཁྲབ་ཟེར་ཡ་ཅིག་བསང་ཁུག་གསེར་ཁྲབ་དེ་ད་ལྟ་ང་ཚོས་དེ་ཕལ་ཆེར་དེ་དཔེ་ཆ་ནང་ལ་གསང་བའི་ཐོག་ནས་ཡོད་མི་འདུག་ཡོད་བསྡད་པ་རེད་ཞིག་མི་འདུག་མ་མི་སྲུང་མ་མི་མཁས་པ་ཅན་ཅིག་རེད་བ་ལ། ལོ་རེད་ལོ་རེད། དེ་ནས་འདི་འདྲ་བ་གཙང་མ་རང་ཅིག་ཡོད་བསྡད་པ་རེད་ཞིག་མི་འདུག་ལོ་ཟེར། འོ་དེ་ནས། དེ་ནས་གྲིབ་རྫོང་བཙན་དེ་ད། གྲིབ་རྫོང་བཙན་འདི་ག་རེ་ཟེར་ན་ཡང་ཚལ་དེ་ཡང་ཚལ་དང་འདྲ་བོ་ཞིག་རེད་བ། དེ་ག་རྒྱལ་པོ་དཔལ་རེད་དེ་ཡང་མེ་ཏོག་མཆོད་པའི་སྒང་གྲིབ་རྫོང་བཙན་ཡར་འགྲོ་བ་དེ་ཁོ་རང་ཚོ་ཡའི་ཚལ་བ་ལ་ཀུན་ན་དང་གྲིབ་རྫོང་བཙན་གྲིབ་ནས་ཡར་སྐུ་སྲོག་ཏུ་བྱས་ཡར་གདན་འདྲེན་ཞུ་ཡས་ཁོ་རང་ཚོས་ད་རྗེ་རྗེ་གུང་རེད་དེ་ག་རེ་ཟེར་བ་རེད། དེ་གའི་གསོལ་སྟོན་བཤམས་ཡ་རེད་ག་ཡིན་ན་ཡས་གཅིག་རེད། ད་འདི་འདྲ་བོ་འདུག་ག་ལ། འོ་འདིའི་བསྐང་གསོ་དེ་འདི་ཡོད་རེད། ཡང་རྒྱལ་པོ་ཤ་ར་མ་དུས་ཚོད་གང་ཅི་གསུང་མི་འདི་འོང་། གྲིབ་རྫོང་བཙན་བསྐང་གསོ་དེ་འདི་ནས་བཏོན་འདུག་འོང་ཡོད་རེད། དེ་ཚེ་གུང་ཐང་ལ་བཀའ་བརྩི་འདི་འདི་རེད་བ། ལྷ་མོ་དང་ལྷ་མོ་རེད་བ། འོ་གཙོ་བོ་དེ་ད་གུང་ཐང་དཔལ་ལྷ་མོ་དང་གནས་ཆུང་རེད། ལགས་སོ། འོ་རེད། གུང་ཐང་ལ་དཔལ་ལྷ་མོ་དང་གནས་ཆུང་རེད། འོ་དེ་ཟེར། ལགས་སོ་ལགས་སོ་ལགས་སོ། འོ་དེ་འདྲ་རེད་ད། དེ་ལ་གནས་ཆུང་ལ་དཔལ་ལྷ་མོ་དང་གཟུགས་མ་རེད་བ། གནས་ཆུང་ལ། གནས་ཆུང་ལ་ལྷ་མོ་ཡོད་རེད། ལྷ་མོ་ཡོད་རེད་དེ་རྒྱལ་པོ་ཞེ་དྲག་ཡོད་མ་རེད། ལྷ་མོ་གང་འཚམ་ཅིག་མ་གཏོགས་ཡོད་མ་རེད། ལགས་སོ་ལགས་སོ། ད་ལྷ་མོ་རྒྱས་པ་དེ་སུས་གཏོང་གནང་རེད། སྲིད་རྙིང་པ་སྒང་རྣམ་རྒྱལ་རེ་གཏོང་གནང་རེད། རྣམ་རྒྱལ་གྲྭ་ཚང་གི། རྣམ་རྒྱལ་གྲྭ་ཚང་གིས་ལྷ་མོ་རྒྱས་པ་དེ་བཏང་གནང་རེད། ལགས་སོ། རྒྱས་པ་བཏང་གནང་ཅིག་ད། དཔལ་རེ་གསོལ་གི་ཡོད་རེད་པ། ལོ་རེད། འདི་རྣམ་རྒྱལ་གྲྭ་ཚང་གིས་ཡང་ང་ཚོ་ལས་བདུད་རྩི་གཏོང་གནང་རེད། ཡང་འདི་འདྲ་བོ་ཡོད་རེད། ལགས་སོ། གང་ཅི། ལགས་སོ། སྡེ་གཞུང་གི་བསྟན་སྲིད་གཅིག་པུ་རེད་པ། ལོ་རེད་ལོ་རེད། འོ་དེ་ཟེར་རེད། ལགས་སོ། འོ་དེ་ནས་འདི་དང་ཀརྨ་ཤག་བར་གྱི་འབྲེལ་བ། ཀརྨ་ཤག་དེ་སྐུ་ཡི་རྒྱལ་པོའི་བློན་པོ་ཤམ་པ་རྗེ་ཁྲི་མི་འཇིགས་པ་ཟེར་བ་དེ་དེ་རེད། སྐུའི་རྒྱལ་པོའི་བློན་པོ་རེད་འདུག་ཨང་། ལགས་སོ། ད་དེ་ཡི་ཀརྨ་ཤག་ཡག་ག་འདི་དེའི་གནས་ཆུང་གི་ད་ག་འབྲེལ་བ་ཡོད་རེད། ལགས་སོ། ད་ག་ཟེར་ན་འོ་དེ་ཟེར། འདི་བློན་པོ་ཅིག་རེད། བློན་པོ་ཅིག་རེད་ད། རྡོ་རྗེ་གདན་ནས་ཤེས་ཀྱི་འོ་དེ་འདི་བློན་པོ་ཅིག་རྡོ་རྗེ་གདན་ནས་མ་ཆད་པའི་བློན་པོ་ཅིག་རེད་འདུག་ལགས་སོ། འོ་དེ་ཟེར། ལགས་སོ། ཨོ་ཁེ། འདི་ནང་ལོགས་ལ་རྒྱལ་པོ་སྐུ་ལྔ་ཆ་ཚང་ཡོད་རེད་པ། རྒྱལ་པོ་སྐུ་ལྔ་ཆ་ཚང་ཡོད་རེད། ལགས་སོ་ལགས་སོ། རྒྱལ་པོ་སྐུ་ལྔ་ཆ་ཚང་བྱས། དེ་ཕི་ནང་དེ་དེ་ཡོད་རེད། རྡོ་རྗེ་གདན་དེ་ཕི་ཉི་མ་གཞོན་ནུ་དེ། ཨོ་ཉི་མ་གཞོན་ནུ་རེད། ཉི་མ་གཞོན་ནུ་དེ་དེ་རེད། པད་ལུང་བཞད་པ་རྡོ་རྗེ་སྲུང་མ། ལགས་སོ། ཡང་འདི་ཆོས་སྐྱོང་གི་དེ་མོ་རྒྱུད་ཀྱི་ཐོག་ནས་འདི་གུ་གུ་ཡོད་པ་འདྲ་འདུག་ཨ། ལགས་སོ་ལགས་སོ། ང་རང་ད་མོ་རྒྱུད་ཟེར་ན་སྐྱེ་དམན་སོ་རུ་སོ་རུ། རེད་རེད་རེད་རེད། མོ་རྒྱུད་ཐོག་ནས་འདི་ཡང་ཆ་ཚང་ཞིག་གུ་གུ་འདྲ་འདུག་ཨ། ལགས་སོ། འོ་དེ་ཉི་མ་གཞོན་ནུ་འདུག་བ་དེ་ཟེར་རེད། ལགས་སོ། དེ་ཁོ་རང་གི་དང་པོ་ཁོ་རང་གི་ད་བདག་པོ་ཟེར་ན་ག་ཟེར་ན་པད་ལུང་བཞད་པ་རྡོ་རྗེ། ལགས་སོ། རེད་འདུག་པད་ལུང་བཞད་པ་རྡོ་རྗེ་ཟེར་ན་ད་ནི་ལྷོ་ཁ། ཨོ་ལྷོ་ཁ། འོན་ལ་ཡོད། ཨོ་དེ་པད་ལུང་བཞད་པ་རྡོ་རྗེ་གསུངས་བ་དེ་ཟེར། ཁོ་རང་གི་ཚུར་གདན་འདྲེན་ཞུས། ཨོ་དེ་དེ་ཨོ་དེ་ཨོ་དེ་ཕུལ་རེ་སོར་བྱས་ད་གང་བྱས། ལགས་སོ། ཐོག་ཚན་དུ་དུས་ཚོད་གཅིག་པ་གཅིག་པའི་སོར་བྱས་དང་དེ་དང་། འདི་ནི་ཉི་མ་གཞོན་ནུ་འདི་སང་འདི་ལ་གནས་ཆུང་ལ་ཡོད་རེད་པས། ཉི་མ་གཞོན་ནུ། ཡོད་རེད་ཡོད་རེད། གནས་ཆུང་ལ་ཡོད་རེད། གནས་ཆུང་ལ་ཡོད་རེད། བདག་ལ་ཡོད་རེད། ལགས་སོ་ལགས་སོ། ད་ཉི་མ་གཞོན་ནུ་འདི་སྲུང་མའི་ནང་གི་ད་སྲུང་མ་བརྟན་མ་12་ནང་གི་ད་མ་བསྟན་སྲིད་ཐོག་སྟོན་དགོས་ཡ་རེད། དེ་འདྲའི་ཆོག་རེད། ལགས་སོ་ལགས་སོ། དེ་གོ་གནས་རོ། ད་ ད་ཁོ་རང་གོ་གནས་ཐོག་ནས་སླེབས་དགོས་རེད་བ། རེད་རེད། འོ་དེ་ཟེར་རེད། གོ་གནས་ཐོག་འོ་ད་ཆོས་སྐྱོང་འདུ་གྲལ་ཚང་ཐུབ་ཡ་དེ་བཞིན་སྲུང་མ་གཞན་ཡིན་ན་གྲལ་ཁ་ཤས་ཡོད་མ་རེད། ད་གྲལ་ཚང་མཁན་འདི་རྩིབ་མ་རེད། ཚངས་པ། དགའ་གདོང་། བརྟན་མ། བརྟན་མ། འོ་བརྟན་མའི་འགྲོ་བ་རེད། བརྟན་མ་ཟེར་ཡི་ད་འབྲས་སྤུངས་བུ་ཡོད་རེད། རེད། འོ་དེ་འགྲོ་ཡོད་རེད། ཡོད་རེད། སྐྱོར་མོ་ལུང་དེ། སྐྱོར་མོ་ལུང་དེ་དེ་རེད་བ། ཁྱབ་འཇུག་ཁྱབ་འཇུག་རེད་པས། འོ་ཁྱབ་འཇུག་རེད། གཟའ། ད་ང་ཚོ་འོ་གཟའ་རེད། ད་འདི་ཁྱབ་འཇུག་རྐང་གསུམ་དེ་ཡོད་རེད། ད་འབྲེལ་བ་ཡོད་དེ་སོ་ཞོ། ད་དེ་དེའི་ལྷ་ཆེན་གྱི་གྲས་རེད། འོ་དེ་གཟའ་ཆེན། གཟའ་བཙན་གཟའ་དང་བཙན་ཟེར་བ་རེད་བ། བཙན་དེ་ང་གཟའ་ཕི་རེད་བ། གཟའ་ཡིན་དེ་སྟེང་གོ་རེད། ད་ག་རེད། ཡིན་ནའི་ཁོ་ན་ཚོ་མཆོད་བརྗོད་བྱེད་ཀྱི་ལྷ་ཕབ་དེ་འདྲ་བྱེད་ཡོད་མ་རེད་བ། སྐྱོར་མོ་ལུང་དེ་ལྷ་ཕབ་ཡ་ཡོད་རེད་དེ་དེང་སང་ཡོད་མ་རེད། སྔོན་མ་ཡོད་སྔོན་མ་ནས་ཡོད་རེད་བ། ཡོད་རེད་ཡོད་རེད། འོ་དེ་ཟེར་རེད། ཕུ་ཁང་དགུ་ཐོག་སུ་ལོ་གསར་སྐྱེས་མཚམས་དེ་གཏོར་རྒྱག་ཞིག་བྱེད་དགོས་རེད། འོ་དེ་ལྷ་དེ་ཕབ་དགོས་རེད། འོ་དེ་ཟེར་རེད། ནི་འབྲས་སྤུངས་ག་རེ་ཟེར་ན་དེ་གི་དེ་ཡང་གྲྭ་ཚང་རེད་བས། འདི་ནང་ལོགས་ལ་རྡོ་རྗེ་གདན་དེ་སྐུ་ཞིག་ཡོད་རེད་གསུངས་པ། འདི་ནང་ཡི་འཕྲིན་ལས་རྒྱལ་པོ་འདི་འདྲ་ཅིག་ཡོད་རེད་བུ་ཡི། དེ་འདི་ལ་དེ་ནི་མ་བཙན་མང་པོ་ཅིག་ཡོད་རེད་ཡང་། ད་དེ་ག་ང་ཕྱི་ཉིན་ཞོལ་ཁོ་རང་དེ་ཡང་དེ་དུས་ང་བཀའ་འདྲི་ཞིག་གནང་དང་བང་ཅག་བཀའ་འདི་ལ་སོ་སོའི་ཆས་གོས་དེ་ག་གཡོག་བྱས་ཏག་ཏག་ཡོད་རེད། ལགས་སོ་ལགས་སོ། དེ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་ངས་གསུང་ཡ་དེ་རེད་བ། འོ་དེ་རེད། དེ་གི་འོ་དེ་མཁན་པོ་དེ་ད་དེ་ཆོས་སྐྱོང་ཆ་ཚང་དེ་ད་ལུམ་བུ་དུ་མ་སོང་དེ་གི་དེ་ལི་ཁུག་བ་རེད་བ། རེད་རེད་རེད། འོ་ཁོ་རང་སྐུ་མདོག་དེ་གི་དེ་འོ་དེ་གི་དེ་ལི་ཁུག་བ་རེད་བ། རེད་རེད། འོ་དེ་ཟེར་རེད། ཨ་ནི་དེ་ཡང་གྲྭ་ཚང་ནང་ལ་དེ་ལྡེབས་རིས་ཡིན་ན་ཐང་ཀ་ཡིན་ན། སྐུ་རང་གཅིག་ཡོད་རེད། སྐུ་རང་གཅིག་ལ། ད་གཙོ་བོ་རང་རང་གཅིག་ད་ཐང་ཀ་དེ་ཡང་ལྡེབས་རིས་གཅིག་ཡོད་རེད། འདི་ལྡེབས་རིས་འདི་དེ་ཡང་རང་བྱོན་ཡིན་སོ་གཅིག་ཡོད་དེ་དེ་ཡང་ཆུ་ནང་ད་ཁྱིང་གི་རེད། དཀོན་གཉེར་དེ་ཚོ་ཡག་སོང་ད་ང་ཚོ་ནང་བཞིན་གཅིག་གཉིས་དཀོན་གཉེར་ཤོད་ཡ་ཡོད་ཀྱི་མ་རེད། ལགས་སོ་ལགས་སོ་ལགས་སོ། ལྡེབས་རིས་ཅིག་ཡོད་རེད་བ། དེ་ཡང་གྲྭ་ཚང་ནང་ལ། ལྡེབས་རིས་ནི་ད་གཙོ་བོ་འདི་ག་རེ་ཟེར་ན་ག་དེ་ཐུག་ཟེར་ན་སྐུ་དེ་དང་ལྡེབས་རིས་དེ་ཐུག་པ་རེད། གཙོ་བོ་དེ་ལྡེབས་རིས་དེ་ཐུག་ལོ་རྒྱུས་ཀྱི། ལྡེབས་རིས་དེ་ད་རྙིང་མ་རང་རེད་བ། ཨོ་རྙིང་མ་རྙིང་པ་རེད། ལགས་སོ། ལྡེབས་རིས་དེ་ག་རེད་དེ་ལྟད་མོ་ན་ད་སོང་ད་གློག་མེད་བསྡད་པ་རེད། ཡང་ད་ཕལ་ཆེར་ནང་ད་ཡོད་ཀྱི་རེད་དེ། ཡོད་ཀྱི་རེད་ཡོད་ཀྱི་རེད། ད་དེ་ཚོ་ལོ་རྒྱུས་ཐོག་ལ་གོ་རེད་བ། རེད་རེད་རེད་རེད།